ཚང་མ་ལ་འཚམས་འདྲི་ཞུ། ང་གསར་འགྱུར་སྙན་སྒྲོན་པ་དོན་གྲུབ་ཡིན། དེ་རིང་ནི་སྤྱི་ལོ་2025གི་སྤྱི་ཟླ་7པའི་ཚེས་17རེས་གཟའ་ཕུར་བུ་རེད། ཐེངས་འདིའི་ང་ཚོ་གསར་འགྱུར་ལེ་ཚན་ནང་ལ་ཡ། ཨ་རི་གི་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནང་རྟེན་གཞི་བྱས་པའི་NVIDIA་ཁེ་གཉེར་ཚོགས་པའི་གིས་གསར་བཏོན་གནང་བའི་ཆིབ་དེ་བཞིན་རྒྱ་ནག་གི་ཁྲོམ་ར་ལ་རིན་པོ་མ་ཐོབ་པར་ཚོང་འགྲེམས་བྱེད་རྒྱུ་ཡིན་པ་རེད། དེའི་སྐོར་གྱི་གནས་ཚུལ་ཆུ་ཚོད་རྗེས་མ་གཤམ་དུ་རིམ་པས་གཟིགས་རོགས་གནང་། ཨ་རི་གི་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནང་རྟེན་གཞི་བྱས་པའི་གི་NVIDIA་ཁེ་གཉེར་ཚོགས་པས་གསར་སྐྲུན་བྱས་པའི་གི་ཆིབ་སི་དེ་བཞིན་རྒྱ་ནག་གི་ཚོང་ར་ནང་བསྐྱར་དུ་ཚོང་འབྲེལ་བྱེད་རྒྱུ་ཡིན་པ་རེད། དེ་ཡང་NVIDIA་ཁེ་གཉེར་ཚོགས་པ་ལ་ཆ་མཚོན་ན་སྤྱི་ལོ་1993ལོ་ལ་ཡ། ཇེག་སན་ཧུའོ་ཁོ་རང་དང་རོགས་པ་གཉིས་ཀྱིས་མཉམ་འབྲེལ་གྱི་ཐོག་ནས་གསར་འཛུགས་བྱས་པ་ཞིག་ཡིན་པ་དང་། ཁེ་གཉེར་ཚོགས་པ་འདི་གིས་ད་གཙོ་བོ་ཁ་ཕྱོགས་ས་དང་ད་ཤུགས་སྣོན་བྱེད་ས་དེ་ཡིན་ན། ད་ང་ཚོ་ཆིབ་སི་གསར་སྐྲུན་བྱེད་རྒྱུ་དེ་ཡིན་པ་དང་། ད་འདི་གི་ཁེ་གཉེར་ཚོགས་པ་འདི་གིས་གསར་སྐྲུན་བྱས་པའི་ཆིབ་སི་དེ་ཚོ་ཡིན་ན་ད་སྤུས་ཚད་དང་ད་ཧ་ཅང་སྤུས་ཚད་ཧ་ཅང་མཐོ་པོ་ཅིག་ཡིན་པ་མ་ཟད། དེ་བཞིན་ད་འདི་གི་ཆིབ་སི་དེ་ཚོ་ཡིན་ན་ང་ཚོ་གློག་ཀླད་དང་དེ་བཞིན་ཁ་པར་ནང་གི་རྩེད་མོ་གི་རིགས་ལ་ཡང་དགོས་མཁོ་ཧ་ཅང་ཆེན་པོ་ཆགས་བསྡད་ཀྱི་ཡོད་པ་མ་ཟད། དེ་མཚུངས་ཀྱི་ང་ཚོ་ད་དེང་སང་ཧ་ཅང་དར་སོ་ཆེན་པོ་ཆགས་བསྡད་པའི་གི་མིས་བཟོས་རིག་ནུས་Artificial Intelligence་Artificial Intelligence་རིགས་ལ་ཡང་དགོས་མཁོ་ཧ་ཅང་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་སེམས་ང་ཚོ་ཆིབ་སི་དེ་གི་ལས་ཀ་དང་རྒྱབ་ལྗོངས་དང་དེ་བཞིན་དགོས་མཁོ་ལ་བཅས་ལ་བརྟེན་ཅིང་ད་ལྟའི་གི་འཛམ་གླིང་གི་ཁྲོམ་ར་ནང་ལ་ཡང་དེ་ལ་ད་དགོས་འདུན་འདོན་མཁན་དེ་ཧ་ཅང་གི་རྒྱ་ཆེན་པོ་ཅིག་ཆགས་ཡོད་པར་བརྟེན་ནས། ད་ལྟའི་གི་ད་ཉེ་ཆར་ནས་བཟུང་བྱས་ནས་NVIDIA་གི་ཁེ་གཉེར་ཚོགས་པའི་གི་མ་འཇོག་དངུལ་འབོར་དེ་ཡིན་ན། ད་ཨ་རི་སྒོར་མོ་ཁྲི་ལི་ཡན་4ལས་བརྒལ་འགྲོ་བའི་གནས་སྟངས་ཆགས་ཡོད་པ་རེད། དེ་ནས་ད་འཛམ་གླིང་ནང་གི་ད་ཁེ་གཉེར་ཚོགས་པ་གཅིག་གི་དངུལ་འབོར་གྱི་གྲངས་ཀ་དེ་གི་ཟིན་ཐོ་ནང་ལ་བྱུང་མ་མྱོང་བ་ཞིག་གི་ཟིན་ཐོ་བཀོད་ཡོད་པ་མ་ཟད། ད་སྔོན་མ་ཡིན་པས་ན་ད་Apple་གི་ཁེ་གཉེར་ཚོགས་པ་དེ་ལ་ཡ་ཨ་སྒོར་ཁྲི་ལི་ཡན་3གྱི་ཡོད་པའི་ཟིན་ཐོ་ཞིག་ཡོད་པ་དེ་ལས་ཡོངས་སུ་བརྒལ་བྱས་ནས་ད་ལྟའི་གི་ཆ་ལ་ད་NVIDIA་ལ་ཡ། མ་འཇོག་དངུལ་འབོར་དེ་ཡིན་ན་ཁྲི་ལི་ཡན་4ལས་བརྒལ་འགྲོ་བའི་གནས་སྟངས་ཆགས་ཡོད་པ་རེད། ད་སྤྱིར་བཏང་དེ་ང་ཚོ་ང་ཚོས་ཧ་གོ་བ་ཅིག་ལ་ཡ་ད་མ་འཇོག་དངུལ་འབོར་ལབ་ཡོང་དུས་སྐབས་སུ་ཡ་ད་ང་ཚོ་ཨིན་ཇི་ནང་ཐ་སྙད་བྱས་པ་ཡིན་ན་market cap་ལབ་དེ་རེད། ད་དེ་གི་དོན་དག་འདྲ་པོ་དེ་market cap་ལབ་ཡོང་དུས་སྐབས་སུ་ད་ང་ཚོ་ད་ལྟ་NVIDIA་གི་ད་ཁེ་གཉེར་ཚོགས་པ་དེ་ལ་མཚོན་པ་ཡིན་ན་ད་ཁེ་གཉེར་ཚོགས་པ་དེ་གི་འཆར་གཞི་རེད། དམིགས་ཡུལ་དང་མ་འོངས་པའི་ཕུགས་བསམ་དང་། དེ་བཞིན་ད་ལྟ་ཁེ་གཉེར་ཚོགས་པ་དེ་གི་ད་ནང་ལོགས་ཀྱི་ལས་ཀ་བྱེད་མཁན་དང་འགོ་ཁྲིད་མཁན། དེ་བཞིན་ད་ལས་ཀ་བྱེད་སྟངས་ཀྱི་སིས་ཊེམ་དང་སྒྲོམ་གཞི་གི་གནས་སྟངས་ཚང་མ་ལ་བལྟས་བྱས་ནས་ད་མི་མང་གིས་དེ་ལ་གདེང་འཇོག་དང་དེ་བཞིན་ཡིད་ཆེས་བྱས་ནས་པེ་ཤག་ད་དེ་ལ་ཡང་དངུལ་ད་དེ་ལ་ཡང་མ་རྩ་བཙུགས་བཞག་པའམ་ཨིན་ཝེ་སི་མེན་ཊི་བྱས་བཞག་པའི་ད་དེ་གི་དངུལ་འབོར་དེ་གི་སྐད་ཆ་ཞིག་ཡོད་རེད། ད་རྣམ་པ་ཚོ་གིས་ཚང་མ་མཁྱེན་གསལ་རེད། ད་སྤྱིར་བཏང་འཛམ་གླིང་གི་སྡིངས་ཆ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ཨ་རི་དང་རྒྱ་ནག་གཉིས་དེ་ཡིན་མིན་ན། རྟག་པར་ཁོ་རང་གཉིས་འགྲན་རྩོད་དང་འཐབ་རྩོད་ཡོད་བསྡད་པའི་གི་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་གཉིས་ཆགས་བསྡད་ཡོད་རེད། དེ་བཞིན་ད་ཆབ་སྲིད་རེད། དཔལ་འབྱོར་རེད། དམག་དོན་རེད། ཚན་རྩལ་སོགས་ཐམས་ཅད་ལ་ཡང་འགྲན་བསྡུར་ཧ་ཅང་ཆེན་པོ་ཡོད་བསྡད་པའི་ཆགས་བསྡད་ཡོད་རེད། དེ་བཞིན་ད་ང་ཚོ་ད་རིང་གི་NVIDIA་ཁེ་གཉེར་ཚོགས་པའི་གི་གསར་སྐྲུན་བྱས་པའི་གི་ཆིབ་སི་དེ་ཚོའི་ཐད་ལ་ཡིན་ན་ཡང་། ད་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་གཉིས་ནས་འགྲན་རྩོད་དང་། འཐབ་རྩོད་སྔ་ཕྱི་རིམ་པ་བྱས་པ་མ་ཟད། ད་དེང་སང་གི་དེ་གི་ཐད་ལ་ཡང་ད་བཀོལ་སྤྱོད་བྱེད་པའི་ཐ་སྙད་ལ་ཆ་མཚོན་པ་ཡིན་ན། ད་ཆིབ་སི་ཝོར་ལབ་དེ་རེད། ད་ཆིབ་སི་ཝོར་ལབ་པ་ཡིན་ན་ང་ཚོ་ད་ཆིབ་སི་གི་དམག་འཁྲུག་ལབ་དེ་གི་ཐ་སྙད་དེ་ལབ་ཡོད་རེད། ད་དེ་ང་ཚོ་ག་འདྲ་རེད་ལབ་ཡིན་ན། ད་ད་ལྟ་སྔོན་ལ་ལབ་པ་ནང་བཞིན་རེད། NVIDIA་ཁེ་གཉེར་ཚོགས་པ་དེ་ནི་ཁ་ལི་ཧྥོར་ནི་ཡ་ལ་རྟེན་གཞི་བྱས་པའི་ཨ་རིའི་ནང་གི་ད་ཁེ་གཉེར་ཚོགས་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་ད་སྔོན་མ། ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་ད་ཨ་རིའི་སྲིད་འཛིན་གྱི་སྐབས་སུ་ལས་ཐོག་གི་སྐབས་སུ་ལ་ཡ། NVIDIA་གིས་གསར་སྐྲུན་བྱས་པའི་གི་ཚད་མཐོའི་གི་ཆིབ་སི་དེ་ཚོ་ཡིན་ན་ད་རྒྱ་ནག་ལ་བཙོང་ཆོག་གི་མེད་པའི་གི་དམ་དྲག་བཀག་རྒྱ་བྱས་པ་ལ་བརྟེན་ནས་NVIDIA་ཁེ་གཉེར་ཚོགས་པ་ལ་ཡང་ད་ཨ་སྒོར་ཐེར་འབུམ་མང་པོ་གི་གྱོང་གུད་ཆེན་པོ་ཐེབས་ཡོད་པ་རེད། ད་གནས་སྟངས་དང་ཆབ་སྲིད་འཕོ་འགྱུར་དེ་འདྲ་ལ་བརྟེན་ནས་NVIDIA་ཁེ་གཉེར་ཚོགས་པ་ཁོ་རང་ཡིན་ན་ད་གནས་སྟངས་ལ་དཔག་པའི་གོམ་སྟབས་གསར་པ་སྤོས་བྱས་ནས་ད་རྒྱ་ནག་གི་ཁྲོམ་ར་དང་རྒྱ་ནག་གི་ད་ཅིག་ཚོང་གི་རང་གི་ཆེད་དུ་ཡང་H22་གི་ད་H20་གི་ཆིབ་སི་དེ་བཏོན་བྱས་ནས་ཆེད་དུ་གཉེར་ནས་ད་རྒྱ་ནག་གི་ཚོང་ར་ཆེད་དུ་དམིགས་བྱས་ནས་གསར་སྐྲུན་བྱས་ནས་རྒྱ་ནག་གི་ཚོང་ར་དང་མུ་མཐུད་ཀྱི་ད་ཚོང་འབྲེལ་བྱས་བསྡད་པའི་གནས་སྟངས་ཆགས་ཡོད་པ་རེད། འོན་ཀྱང་ད་སྲིད་འཛིན་ཌོ་ནལ་ཊམ་ལན་གཉིས་པའི་གི་ད་སྲིད་འཛིན་གྱི་ལས་འགན་འཁྱེར་བའི་སྐབས་དུ་ལ་ཡང་ ད་H20གི་སིམ་དེ་བསྐྱར་དུ་ད་དེ་ཡང་ད་ཅིག་རྒྱ་ནག་ལ་ཚོང་འབྲེལ་མི་ཆོག་པའི་གི་དམ་དྲག་དང་བཀག་སྡོམ་བྱས་ནས། དེ་གི་ད་ཅིག་ཚོང་འབྲེལ་མི་ཆོག་པའི་གི་ཚོང་འབྲེལ་བྱེད་མི་ཆོག་པའི་བཀའ་རྒྱ་ལ་བརྟེན་ནས་རྒྱ་ནག་གཞུང་དང་དེ་བཞིན་ད་རྒྱ་ནག་ནང་ལ་ཡོད་པའི་ཁེ་གཉེར་ཚོགས་པ་མང་པོ་ཅིག་ལ་དོ་ཕོག་ཧ་ཅང་ཤུགས་ཆེན་པོ་ཕྱིན་ཡོད་པ་དང་། ད་དེ་ལ་ཡང་རྒྱ་ནག་གིས་ཨ་རི་ལ་རྒོལ་ལན་གྱི་ཚུལ་དུ་ཡང་ད་ཨ་རི་ལ་ཆེས་དགོས་མཁོ་ཆེ་བའི་གི་ད་ང་ཚོ་rare earth ལབ་ཡ་ད་ཧ་ཅང་གི་དཀོན་པོ་ཡིན་པའི་གི་རྡོ་དང་རྡོ་ཁོ་ནའི་རིགས་མང་པོ་ཅིག་ལ་ཡང་ད་དམ་དྲག་ཕྱིར་ཚོང་བྱེད་རྒྱུ་ལ་དམ་དྲག་དང་བཀག་རྒྱ་བྱས་བྱས་ནས་ཨ་རི་ལ་ཡང་དེའི་བརྒྱུད་ནས་ད་ཤུགས་རྐྱེན་ཧ་ཅང་ཆེན་པོ་ཅིག་ཐེབས་པའི་གནས་ཚུལ་ཆགས་ཡོད་པ་རེད། ད་གནས་སྟངས་དེ་འདྲའི་ཅིག་འོག་ནས་ད་ཁ་སང་ཉེ་ཆར་NVIDIA ཁེ་གཉེར་ཚོགས་པའི་གི་CEO ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་དང་མཇལ་འཕྲད་ཐུག་འཕྲད་བྱས་ནས། ད་རྒྱ་ནག་དང་རྒྱ་ནག་ཁྲོམ་ར་ནང་ལ་བསྐྱར་དུ་H20དེ་ཡིན་ན་ད་ཚོང་འབྲེལ་ཆོག་པའི་གི་དགོས་འདུན་བཏོན་པ་དེ་ལ་ཡང་ཨ་རིའི་གཞུང་གིས་ཆོག་མཆན་སྤྲད་ཡོད་པའི་ཆོག་མཆན་སྤྲད་པ་དང་། དེ་བཞིན་ད་དེ་ལ་བརྟེན་ནས་རྒྱ་ནག་གིས་ཀྱང་དེ་ལ་ཡང་ད་ཅིག་ལན་འདེབས་ཀྱི་ཚུལ་དུ་ཡང་ད་ཆེས་rare earth ང་ཚོ་རྡོ་དཀོན་པོ་གི་རིགས་དང་དེ་རྡོ་ཁོ་ནའི་རིགས་དེ་ཚོའི་ཐད་ལ་ཡང་བཀག་རྒྱ་དེ་ད་ལྷོད་རུ་བཏང་འདུག་པའི་གནས་སྟངས་ཆགས་བསྡད་ཀྱི་འདུག་ད་དེའི་རྗེས་ལ་ཡང་ད་ལྟ་NVIDIA གི་CEO ཇ་སིན་ཧུའོ་ཁོ་རང་རྒྱ་ནག་ལ་ལྟ་སྐོར་ལ་ཕྱིན་ཡོད་པ་དང་། ད་རིང་གི་ལྟ་སྐོར་དེ་ཡིན་ན་ད་ད་རིང་གི་ཁོ་རང་ལོ་འདི་ནང་ལ་ལྟ་སྐོར་ཚར་གསུམ་པ་དེ་ཆགས་ཀྱི་ཡོད་པ་རེད། དེ་བཞིན་ད་ཁོ་རང་ཕར་ཕྱོགས་ལ་རྒྱ་ནག་གི་ད་ཅིག་ཚན་རིག་གི་ལག་རྩལ་རེད། དེ་བཞིན་མིས་བཟོས་རིག་ནུས་ཀྱི་སྔོན་ཐོན་གྱི་ཚན་རྩལ་སོགས་ལ་ཡང་སྔ་ཕྱི་རིམ་པ་ད་ཚད་མཐོ་གི་ངོས་འཛིན་དང་བསྟོད་བསྔགས་ཧ་ཅང་ཆེན་པོ་བྱས་ཡོད་པའི་གནས་ཚུལ་འདུག་དེ་བཞིན་ད་ཁོ་རང་ཕར་ཕྱོགས་ཡོད་པའི་ཁ་ཐུག་ལ་ཡང་ད་རྒྱ་ནག་གི་མཐོ་རིམ་གྱི་མི་སྣ་དེ་ཚོ་དང་མཇལ་འཕྲད་བྱས་ནས་ད་མགྱོགས་མྱུར་གྱི་H20གི་ད་ཆིབ་སི་དེ་གི་ཚོང་འབྲེལ་གྱི་ཐོག་ལ་ཡང་སྐད་ཆ་བྱས་ནས་ད་རིང་པོ་མ་ཐོགས་པར་ད་ཁྲོམ་ར་ལ་དངོས་སུ་H20གི་སིམ་ཆིབ་སི་དེ་ཨ་ནི་སྤེལ་རྒྱུ་ཡིན་པ་རེད།